ཨོ་ཡ། མཐོང་གི་འདུག་ཨ། དེ་ང་ཚོ་དེ་རིང་གི་བསླབ་ཚན་འདི་ག་རེ་འགྲོ་ཡ་རེད་ལབ་ན། ཨ་ནི་བྱ་ཚིག་རྗེས་མཐུན་པ་ལབ་ཡ་རེད་བ། བྱ་ཚིག་རྗེས་མཐུན་པ་དེ་ང་ཚོ་བསླབ་དེབ་ནང་བྱས་ན་བསླབ་ཚན་བཞི་པ་ཆགས་ཡོད་རེད་ལོ། ཨ་ནི་བསླབ་ཚན་དང་པོ་དེ་ང་ཚོ་དྲང་ཡུལ་ངོ་སྤྲོད་དེ་བྱས། ཨ་ནི་གཉིས་པ་དེ་རྒྱན་ཚིག་དེ་བྱས། ཨ་ནི་གསུམ་པ་དེ་ཁ་སང་ང་ཚོ་ཕྱོགས་བཞི་དེ་འགྲོ་ཡིན་པ། ད་བཞི་པ་དེ་རིང་ང་ཚོ་ག་རེ་རེད་ལབ་ན་བྱ་ཚིག་རྗེས་མཐུན་པ་ལབ་ཡ་དེ་རེད་ལོ། ཡ་ཡ། ད་བྱ་ཚིག་རྗེས་མཐུན་པ་དེ་ལ་ག་རེ་ཡོད་རེད་ལབ་ན། ཡིན་དང་མ་ཡིན། ཡིན་དང་མིན་ལབ་ཡ་དེ་དང་། ཨ་ནི་རེད་དང་མ་རེད་ལབ་ཡ་རེད་བ། དེ་ནང་བཞིན་ཡོད་དང་མེད་ལབ་ཡ། ཨ་ནི་བྱ་ཚིག་རྗེས་མཐུན་པ་དེ་ཚོ་བཞག་ཡོད་རེད་ལོ། ཨོ་ཡ། ད་བྱ་ཚིག་ད་གིན་དེ་ང་ཚོ་བྱ་ཚིག་རྗེས་མཐུན་པ་ལབ་ཡིན་པ་རེད་བ། བྱ་ཚིག་རྗེས་མཐུན་པ་ལབ་ན་ག་རེ་ལབ་དགོས་རེད་ཟེར་ན། བྱ་ཚིག་དངོས་གནས་དེ་མ་ཡིན་པ་བྱས། འདི་དང་འདྲ་བོ་འདྲ་བོ་ལབ་དགོས་རེད་ལོ། ད་འདི་ང་ཚོ་བྱ་ཚིག་དངོས་གནས་འདི་ག་རེ་རེད་ལབ་ན། དཔེར་ན་ང་ཚོ་ངས་ཡི་གེ་བྲིས་ཡིན་ཟེར་བ་མཐོང་གི་འདུག་ཨ། མཐོང་འདུག་ཨོ་ཡ། ངས་ཡི་གེ་བྲིས་ཡིན་ལབ་ར། ངས་ཡི་གེ་བྲིས་ཡིན་ལབ་དུས་ཙམ་པ་ལ། ཁྱེད་རང་ཚོ་ངས་རིམ་པ་བྱས་ནས་བཏང་དགོས་ལོ། རིམ་པ་བྱས་ནས་བསྟན་གྱི་ཡིན། ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་ལོ། ད་དེ་འགྲོ་དུས་འདི། ང་ཚོ་ངས་ཡི་གེ་བྲིས་ཡིན་ལབ་ཀྱི་རེད་བ། ངས་ཡི་གེ་བྲིས་ཡིན་ལབ་པའི་སྐབས་སུ་ང་དེ་ག་རེ་རེད། ཨ་ནི་ང་དེ་ལ་བྱེད་པ་པོ་ལབ་ཀྱི་རེད། ཧ་གོ་སོང་ར། ཧ་གོ་སོང་ཨ། ཨོ་ཡ། དེ་ལ་བྱེད་པ་པོ་ག་ཅི་ལབ་ན། ངས་ཡི་གེ་བྲིས་ཡིན་ལབ་དུས་ཡི་གེ་འབྲི་མཁན་དེ་སུ་རེད། ང་དེ་རེད་བ། རེད་མ་རེད། རེད། ལས་ཀ་བྱེད་མཁན་དེ་ང་རེད་བ། འོ་དེ་ཡིན་དུས་ཙམ་པ་ལ་དེ་ལ་ག་ལབ་ཀྱི་རེད། བྱེད་པ་པོ་ལབ་ཀྱི་རེད། ཧ་གོ་སོང་ར། དེ་ནང་བཞིན་ཡི་གེ་འདི་ག་རེ་རེད། ཡི་གེ་འདི་ག་རེ་རེད་ལབ་ན། ཡི་གེ་ལབ་ཡ་དེ་མིང་རེད། རེད་མ་རེད། རེད། ང་ཚོ་བོད་ལ་དབྱངས་བཞི་གསལ་བྱེད་30ཡོད་རེད་བ། དབྱངས་བཞི་དང་གསལ་བྱེད་30དེ་ལ་མིང་ག་རེ་རེད། ཡི་གེ་ལབ་ར། རེད་མ་རེད། ཨོ་ཡ། དེ་ཡི་གེ་དེ་མིང་ཆགས་ཡོད་རེད་བ། ད་འདི་ནང་བཞིན་བྲིས་ལབ་ཡ་དེ་ག་རེ་ལབ་ན། བྱ་ཚིག་དངོས་གནས་དེ་ག་རེ་རེད་ལབ་ན། བྲིས་ལབ་ཡ་དེ་རེད། བྱ་ཚིག་དངོས་གནས་དེ་རེད་བ། བྱ་ཚིག་དངོས་གནས་དེ་བྲིས་ལབ་ཡ་དེ་ག་ཅི་ན། ཡི་གེ་བྲིས་པའི་བྱ་བ་དངོས་གནས་ང་ཚོ་ལས་ཀ་བྱས་ཏེ་ཡི་གེ་བྲིས་ཡ་དེ་རེད་བ། རེད། འོ་དེ་འདི་བྱ་ཚིག་དངོས་གནས་དེ་ཡི་གེ་བྲིས་ལབ་ཡ་དེ་རེད། ཧ་གོ་སོང་ར། ཧ་གོ་སོང་། ད་བྲིས་ཡིན་ལབ་དུས་ཡིན་དེ་ག་རེ་རེད་ལབ་ན། ཡིན་དེ་བྱ་ཚིག་རྗེས་མཐུན་པ་ལབ་ཀྱི་རེད། རེད་བ། བྱ་ཚིག་རྗེས་མཐུན་པ། བྱས་ཙང་ང་ཚོ་སློབ་ཚན་འདི་སློབ་ཚན་བཞི་པ་འདི་ག་རེ་རེད་ལབ་ན། བྱ་ཚིག་རྗེས་མཐུན་པ་ལབ་ཡ་དེ་རེད་བ། ཨོ་ཡ། ཧ་གོ་སོང་ཨ། ཧ་གོ་ས་རེད་མ་རེད། ད་འདི་ནང་ངས་ཡི་གེ་བྲིས་ཡིན་ལབ་དུས་ཙམ་པ་ལ་འདི་ནང་ལ་ཤེས་དགོས་ཡ་ག་རེ་ལབ་ན། བྱེད་པ་པོ་གཅིག་བྱས། ཨ་ནི་མིང་འདི་གཉིས་བྱས། ཨ་ནི་བྱ་ཚིག་དངོས་གནས་འདི་གསུམ་བྱས། ཨ་ནི་བྱ་ཚིག་རྗེས་མཐུན་པ་ལབ་ནས་བཞི། གནད་འགག་འདི་ཚང་མ་ཧ་གོ་སོང་ཨ། ཧ་གོ་སོང་ཨ། ཧ་གོ་ཡ། ཨོ་ཡ། ད་ངས་བྲིས་རེད་ད། ད་འདི་ཨ་ནི་ངས་ཡི་གེ་བྲིས་ཡིན་ལབ་དེ་ལ་ཁྱེད་རང་ཚོ་དེ་ལ་ལྟ་ནས་རེད་ད། ད་ངས་དེབ་བཀླགས་པ་ཡིན་ལབ་ད། འོ་འདི་བྱས་ན་ངས་འདི་ག་རེ་རེད། ང་འདི་ག་རེ་རེད་ཤག་འདི་ཚོ་བཞི་ནང་ལོགས་རེད་ད། བྱེད་པ་པོ། མིང་། བྱེད་པ་པོ། ཨ་ནི་བྱ་ཚིག་དངོས། བྱ་ཚིག་རྗེས་མཐུན་པ་ལབ་འདུག་བ། ཨོ་དེ་བསོད་ནམས་ཏག་ཏག་ལས་ཀྱི་དེ་བསོད་ནམས་ཏག་ཏག་ཡོད་དྲན། ང་འདི་ག་རེ། ང་འདི་ཨ་ནི་བྱེད་པ་པོ་ར་རེད་མ་རེད། རེད། རེད་བ། ང་འདི་བྱེད་པ་པོ་བྱེད། ད་འདི་ནང་བཞིན་འདི་ནང་ལོགས་ལ་ཨ་ནི་མིང་འདི་ག་རེ་ཡིན་ས་རེད། མིང་། ག་ལམ། མིང་འདི། དེ་ལ་མིང་འདུག་ཨ། དེ་ལ་མིང་བྱས་ན་ཡི་གེ་དེ་མིང་ལབ་འདུག་ཨ། ད་འདི་ནང་བཞིན་ངས་དེབ་བཀླགས་པ་ཡིན་ལབ་འདི་ནང་ལོགས་ལ་མིང་ཚིག་དེ་ག་རེ་ཡིན་ས་རེད། ཧ་གོ་ས་རེད། ལ། ལག་པ། ལ། ལག་པ་མ་རེད། ངས་དེབ་བཀླགས་པ་ཡིན་ལབ་ར། ངས་དེབ་བཀླགས་པ་ཡིན་ལབ། དེ་ནང་ལོགས་ང་འདི་ང་ཚོ་བྱེད་པ་པོ་ཆགས་སོང་ཨ། ཨ་ནི། དེབ་བཀླགས་པ་ཡིན་ལབ་དུས་མིང་འདི་ག་རེ་ཡིན་ཟེར་ཧ་གོ་སོང་། ཧ་མ་གོ་ན་ངས་བསྟན་དགོས་ལོ། ངས་བསྟན་གྱིན་ད་ལོ་འདི། རེད་བ། ཨ་ནི་མིང་དེ་དེབ་རེད་མ་རེད། དེབ་ལབ་དེ་ང་ཚོ་མིང་རེད་མ་རེད། དེབ་དེ་མིང་ཚིག་རེད་བ། ང་ཚོ་དཔེ་ཆ་ཡི་གེ་འདྲ་མི་འདྲ་ཡོད་རེད། ཡི་གེ་འདྲ་མི་འདྲ་ཤོག་གུ་དེ་ཚོ་མཉམ་བཟོ་བཞག་དེ་ལ་ག་ལབ་རེད། ང་ཚོ་དེབ་ལབ་རེད་བ། འབྲི་དེབ་ཨ་ནི་ཀློག་ཡི་གེ་དེབ་རེད་བ། འབྲི་དེབ་ཀློག་དེབ་ལབ་ནས་ང་ཚོ་འོ་དེ་ལ་དེབ་དེ་མིང་ཆགས་འདུག་བ། ད་འདི་ནང་ལོགས་ནས་འོ་ཡ་འདི་ནང་ལོགས་ནས་བྱ་ཚིག་དངོས་གནས་དེ་ག་རེ་ཡིན་ས་རེད་འདི་ནང་ལོགས་ལ། དེ་སུ་ནང་། བཀླགས། བཀླགས་པ། ད་ལྟ་རེད་ད་ལྟ་རེད། བཀླགས་པ་དེ་བྱེད་ར། བཀླགས་པ། བཀླགས་པ་དེ་བྱ་ཚིག་དངོས་གནས་དེ་ཆགས་ཀྱི་རེད་ར། བཀླགས་པ་དེ་བྱ་ཚིག་དངོས་གནས་དེ་བྱེད་ར། འདི་ནང་བཞིན་ཨ་ནི། ད་བྱ་ཚིག་རྗེས་མཐུན་པ་དེ་ག་རེ་རེད་ཤག་ཡིན། ཡིན་ལབ་དེ་བྱ་ཚིག་རྗེས་མཐུན་པ་རེད་ད་ལྟ་རེད། ཨོ་ཡ་དེ་སོང་ད་ལྟ་བ། ད་ང་ཚོ་ག་རེ་ལབ་ན་ངེད་ཀྱིས་འདི་བཏང་ཤོག་ར། ང་ཚོ་བྱ་ཚིག་རྗེས་མཐུན་པ་དེ་དེ་བྱེད། བྱ་ཚིག་རྗེས་མཐུན་པ་དེ་ཁྱོད་ཚོ་དེ་མཐོང་མ་མཐོང་ངོ་དེ་དེ་སྟེང་གོ་ར། བྱ་ཚིག་རྗེས་མཐུན་པ་དེ་བྱེད་ར། ངེད་ཀྱིས་ག་རེ་བཟོ་བཞག་རེད་ལབ་ན་ངེད་ཀྱིས་འདི་བཟོ་བཞག་ར། ཨ་ནི་ཁོ་རང་ཚོ་སོ་སོ་སོ་ཚོན་མདོག་དེ་སོ་སོ་སོ་ཏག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 ་མ་ནོར་བ་བྱེད། དཔེར་ན་བྱ་ཚིག་རྗེས་མཐུན་པ་ལབ་དེ་ཚོན་མདོག་སེར་པོ་ཡིན་པ་ནང་བཞིན་འདི་ཡིན་ལབ་དེ་ཚོན་མདོག་སེར་པོ་བྱེད་ར། འོ་དེ་ཆགས་ཡོད་རེད་ལ། དེབ་དེ་མིང་ཡིན་པ་ནང་བཞིན་མིང་དེ་ལ་ཚོན་མདོག་ཨ་ནི་ག་ལ་སྔོ་སྐྱ་འདྲ་བོ་བྱེད་རེད་ད། འོ་དུས་བཏང་བཞག་ལོ། ད་འདི་ནང་ལོགས་ནས་བྱ་ཚིག་དངོས་གནས་འདི་ག་རེ་ཡིན། བྱ་ཚིག་རྗེས་མཐུན་པ་འདི་ག་རེ་ཡིན་ཧ་གོ་སོང་ཨ། རེད་བ། ཨོ་ཡ། ད་དེ་ནས་ང་ཚོ་དེ་རིང་དངོས་གནས་ང་ཚོ་འགྲོ་ཡ་སློབ་ཚན་འདི་ག་རེ་ལབ་ན་བྱ་ཚིག་དངོས་གནས་འདི་མ་རེད་ད། བྱ་ཚིག་རྗེས་མཐུན་པ་དེ་རེད་བ། དེ་འདི་ང་ཚོ་སློབ་ཚན་དངོས་གནས་འདི་འགྲོ་གོ་ལོ་ད། ཨོ་ཡ། ད་སློབ་ཚན་དངོས་གནས་ནང་ད་གིན་ནི་ང་ཚོ་ག་རེ་ཡོད་རེད་ལབ་ན་དང་པོ་དེ་ལ་ཡིན་དང་མ་ཡིན། ཨ་ནི་རེད་དང་མ་རེད། ཡོད་དང་མེད་ལབ་ནས་གསུམ་བཞག་ཡིན་པ། ད་དེ་ལ་ནི་ད་ལྟ་དང་པོ་དེ་ངས་ག་རེ་འགྲོ་གི་ཡིན་ལབ་ན་ཡིན་དང་མ་ཡིན་ལབ་ཡ་དེ་འགྲོ་གི་ཡིན་ལོ། ད་ཁྱེད་རང་ཚོ་ཡང་བྲིས་འདོད་དང་སྨྱུ་གུ་ཡོད་པ་ཅིག་མགྱོགས་པོ་མགྱོགས་པོ་བྲིས་ཐུབ་ཀྱི་ཡིན་ན་ཨ་ནི་སོ་སོ་སོ་དེ་བྲིས་ན་འགྲིག་གི་རེད་ལོ། ཨོ་ཡ། ད་དེའི་ཆེད། པར་དེ་མཐོང་གི་འདུག་ཨ། མཐོང་གི་འདུག་པར་དེ་སྤུ་གུ་དེ་ལྟ་བ་ཡིན་ན་ཨ་ནི། སྤུ་གུ་དེ་རྒྱལ་ཁབ་ག་བ་ནས་ཡིན་ས་རེད། མི་རིགས་ག་རེ་ཡིན་ས་རེད་ཧ་གོ་གི་འདུག་ད། ག་རེ་ཡིན་ས་རེད་ཟེར་ན། བོད་པ་ཡིན་ས་ར། བོད་པ་རེད། བོད་པ་རེད་དོ། ཨོ་ཡ། ག་འདྲས་བྱས་ནས་ཧ་གོ་སོང་། ཁོ་ཞྭ་མོ་ལ་བལྟས་ནས་ཧ་གོ་སོང་། གདོང་པ་ལ་བལྟས་ནས་ཧ་གོ་སོང་། ག་འདྲས་བྱས་ནས་ཧ་གོ་སོང་། ང་གདོང་པ་དེ་ཧ་གོ། ཕྱུ་པ་དང་། ཕྱུ་པ་རེ་ཞིག་དང་ནི་གདོང་པ་དེ་ཞིག་འདུག་ཕྱུ་པ་དང་གདོང་པ་དང་ཚང་མ་འདྲ་བོ་རེད་དོ། གདོང་པ་དེ། ཨོ་ཡ། ད་འདི། དེ་སུ་དང་འདྲ་བོ་འདྲ་བོ་འདུག་ད་ཡ། ཡ་ཡ། ད་འདི་ཡང་བོད་པ་རེད་དོ། རེད་མ་རེད། ཡ། རེད། ཡ་ཡ། ད་འདི་བུ་ཕྲུག་གཉིས་བྱེད་ར། བུ་ཕྲུག་ལབ་ན་ཧ་གོ་ར། བོད་ཀྱི་ཕྲུ་གུ་ར། བོད་ཀྱི་ཕྲུ་གུ་དེ་ལ་བོད་ཀྱི་ཕྲུ་གུ་དེ་ཚོ་ལ་ག་ལབ་ཀྱི་རེད། བུ་ཕྲུག་ལབ་ཀྱི་རེད། ཧ་གོ་སོང་ར། ད་ཁོ་གཉིས་བུ་ཕྲུག་གཉིས་ཡིན་པ་ཅིག་ད་ཁོ་རང་གཉིས་གླེང་མོལ་ལབ་ན་ཧ་གོ་ཡོད་ཨ། གླེང་མོལ། གླེང་མོལ་ལབ་ན་ང་ཚོ་འདི་རེད། ད་སྐད་ཆ་བཤད་དེ་རེད་བ། སྐད་ཆ་བཤད་སྟངས། ཨོ་དགོངས་དག་ད་དེ་ཕ་ཆོས་སྤུ་གུ་དེ་ག་ལབ་སོང་། ང་བུ་ཕྲུག་ཡིན་ལབ་སོང་རེད་མ་རེད། ཨོ་ཡ། ད་འདི་ཚུར་ཕྱོགས་འདི་ཁོ་རང་འདི་ཡང་ག་ལབ་རེད། ཨ་ནི་ང་དྭངས་མ་བོད་པ་ཡིན་ལབ་རེད། ཨོ་དགོངས་དག་དགོངས་དག་རེད་བ། ང་དྭངས་མ་བོད་པ་ཡིན་ལབ་འདུག་ད་ང་དྭངས་མར་ང་ཡང་ང་ཡང་ལབ་དུས་ཙམ་པ་ལ་ཡང་འདི་ག་རེ་རེད་ལབ་ན། ད་གིན་སྤུ་གུ་གཞན་པ་འདི་ང་བོད་པ་ཡིན་བུ་ཕྲུག་ཡིན་ལབ་སོང་ཨ། It's a quality you འདི་ག་ལབ་ཟེར་ན་ང་རང་ཁོ་རང་ཁྱེད་རང་ཡང་བོད་པ་རེད། དེ་མ་ཟད་ང་རང་ཡང་བོད་པ་ཡིན་ལབ་རེད། ཁོ་ཕ་ཆོས་འདི་གི་རེད་བ། འོ་འདི་སྤུ་གུ་འདི། ད་འདི་དྭངས་མར་བོད་པ་ཡིན་ལ་དྭངས་མར་ལབ་ན་ཧ་གོ་ཡོད་ཨ། གའོ་ད་ན་རོ་དོ་ང་ཡ་དྭངས། ད་མ་རེ་མར། དྭངས་ལབ་ན་ཧ་གོ་ཡོད་ཨ། དྭངས་པ་རེད་བ། ང་ཚོ་དྭངས་པ་དེ་རེད་བ། ཨོ། ལ་ཨ་ནི་དམར་དམར་ལབ་དེ་ག་རེ། དམར་པོ་དེ་རེད་བ། རེད་མ་རེད། ང་ཚོ་བོད་ནང་ལ་བོད་པ་དེ་མང་ཆེ་ཤོས་ག་རེ་རེད་ལབ་ན་གདོང་པ་དེ་དམར་པོ་ཆགས་བསྡད་ར། ཨོ་འདི་བྱས་ནས་ང་ཚོ་གདོང་དམར་བོད་པ་ལབ་དགོས་རེད་ར། ཨོ་ཡ་ད་དེ་བྱས་ར། ཨ་ནི་དེ་རྗེས་ལ་ང་ཚོ་ག་རེ་བསྟན་གྱི་ན། ད་ཁྱེད་རང་ཚོ་འདི་ཡི་གེ་དེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་འོ་དེ་ག་རེ་ལབ་ཤག་ཏིས་མཐོང་གི་འདུག་ག་ཏིས། དེ་ང་ཕྱེད་ཀ་མ་གཏོགས་མཐོང་དགོངས་དག་ང་དེ་དེ་སྔོན་ཅ་ལག་གཞན་པ་དེ་ཚོ་གཡོག་འགྲོ་གི་འདུག་དེས་ན་ངེད་གཉིས་ཀ་བོད་པ་ཡིན་པ་ལས་རྒྱ་མི་མིན་ལབ་ར། ཧ་གོ་སོང་ར། ཨོ་ཡ་ད་ངས་འདི་ལ་ག་རེ་ང་ཚོ་ག་རེ་སྐད་ཆ་བཤད་ཡོད་ཟེར་ན་ང་ཚོ་ཡིན་དང་མིན་གྱི་སྐད་ཆ་དེ་འགྲོ་གི་ཡོད་རེད་བ། རེད་མ་རེད། ཡིན་དང་མིན་བཤད་དུས་ང་ནི་བུ་ཕྲུག་ཡིན་ལབ་དེ་ངས་ཀྱི་ཡིན་ལབ་ཡི་གེ་སེར་པོ་བཏགས་ཀྱི་འདུག་འོ་འདི་བྱ་ཚིག་རྒྱུན་མཐུད་པ་དེ་བསྟན་གྱི་ཡོད་རེད་ལོ། ད་འདི་མིན་དེ་ང་ཚོ་ཡི་གང་ལ་དམར་པོ་བྲིས་པ་ནང་བཞིན་འདི་ནང་ལོགས་ག་ལ་འདུག་ངས་དེས་ན་ངེད་གཉིས་ཀ་བོད་པ་ཡིན་པ་ལས་རྒྱ་མི་མིན་ལབ་ར། རྒྱ་མི་རེད། ད་དེ་མཐོང་མ་ད་རྒྱ་མི་རེད་ར། ཧ་གོ་སོང་ར། ཨོ་ཡ་དེ་ག་སུ་མིན་ལ། ཨོ་ཡ་ད་དེ་ང་ཚོ་ཡིན་དང་མིན་གྱི་སྐད་ཆ་བཤད་པ་རེད་ལོ། ཨོ་ཡ་ང་དེ་རྗེས་ལ་ཡང་བསྐྱར་སྟོན་གྱི་ཡིན། འདི་ནང་བཞིན་ཡིན་དང་མིན་དེ་བྱེད་ར། དེ་ག་རེ་ཡོད་རེད་ལབ་ན། ཨོ་ཡ་དེ། ཨ་ནི་ང་བསྟན་འཛིན་ཡིན་ཟེར་བ། ང་དེ་སེར་པོ་ཚོ་རྒྱུན་པ་ཞིག་ང་བསྟན་འཛིན་ཡིན་ལ་ཡིན་དེ་ག་རེ་བྱ་ཚིག་རྒྱུན་མཐུད་པ་རེད་བ། ཨོ་ཀེ་ལ། ཨོ་ཡ། དེ་ནང་བཞིན་ག་ལ་འདུག་པ་སངས་མིན་ལབ་འདུག་རེད་བ། ཁོ་རང་གི་མིང་དེ་བསྟན་འཛིན་ཡིན་པ་ཞིག་ཁོ་རང་བསྟན་འཛིན་ཡིན་མ་གཏོགས་པ་སངས་མིན་ལབ་དགོས་ར། འོ་མིན་དེ་ག་རེ་བྱ་ཚིག་རྒྱུན་མཐུད་པ་དེ་ཞིག་རེད་བ། ཡིན་དང་མིན་ནི། ཧ་གོ་སོང་ར། ཨོ་ཀེ་ལ། ད་ཨོ་ཡ་ད་བུ་མོ་དེ་ག་རེ་ལབ། བུ་མོ་དེ་མིང་དེ་ལ་སྒྲོལ་མ་ལབ་གི་ར། སྒྲོལ་མ་ཡིན་དུས་ཙང་ནི་མོ་རང་སྒྲོལ་མ་ཡིན་ཟེར་བ། ཨ་ནི་ག་རེ། མཚོ་མོ་མིན་ཟེར་བ། རེད་མ་རེད། ཨོ་ཀེ་ལ། ཨོ་ཡ་དེ་ཚོ་དེ་ལས་སླ་པོ་ཡོད་རེད་ལོ། ད་འདི་ནང་བཞིན་ཁོ་རང་ག་རེ་ལབ་རེད་ལབ་ན། ཨ་ནི་ང་བོད་པ་ཡིན་རེད་བ། ཨ་ནི་སྒྲོལ་མས་ཀྱང་ག་ལབ་རེད། སྒྲོལ་མ་དེ་ང་ཡང་བོད་པ་ཡིན་ལབ་རེད་བ། ཨ་ནི་བསྟན་འཛིན་ཁྱེད་རང་བོད་པ་ཡིན་པ་མ་ཟད་ཨ་ནི་སྒྲོལ་མ་ང་ཡང་བོད་པ་ཡིན་ལབ་རེད་བ། ཨོ་ཡ། ད་ག་ལ་རེད། རྒྱ་མི་མིན་ལབ་རེད་བ། ད་ཁྱེད་རང་ཚོ་ངས་འདི་བསྟན་དུས་ག་རེ་ཧ་གོ་དགོས་རེད་ལབ་ན། ཨ་ནི་ང་ཚོ་ད་ལྟ་སྐད་ཆ་བཤད་དེ་ཡིན་དང་མིན་གཉིས་བེད་སྤྱོད་བཏང་སྟངས་དེ། ཨ་ནི་ངས་ངོ་སྤྲོད་བྱེད་དགོས་ར། ཁྱེད་རང་ཚོ་འོ་དེ་ནང་བཞིན་ང་བསྟན་འཛིན་ཡིན་ལབ་དུས་ཡིན་དེ་འོ་དེ་འདྲའི་བེད་སྤྱོད་བཏང་གི་འདུག་མིན་ལབ་ཡ་དེ་འདུག་སེ་ནས་བེད་སྤྱོད་བཏང་གི་འདུག་ལབ་ཡ་ཧ་གོ་དགོས་རེད་ལོ། ཨོ་ཡ་ཡ། ཨོ་ཀེ་ལ། ཡ་ཡ། ད་ང་རྒྱ་མི་མིན་བྱེད་རོགས། ད་འདི་ནང་བཞིན་ཨ་ནི། ང་ཡང་རྒྱ་མི་མིན་ཟེར་རོགས། ཨ་ནི་སྒྲོལ་མ་གིས། བསྟན་འཛིན་ཁྱེད་རང་རྒྱ་མི་མ་ཡིན་པ་ཅིག་བོད་པ་ཡིན་པ་ནང་བཞིན་ང་ཡང་རྒྱ་མི་མིན་ལབ་རོགས། ཧ་གོ་སོང་ར། ད་ཁོ་གཉིས་སྐད་ཆ་བཤད་ཡོད་རེད་རོགས། ཨོ་ཀེ་ལ། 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 ཨོ་ཡ། ལོ་ལ་དང་། ཨ་ནི་ད་ང་ཚོ་གཞན་པ་ག་རེ་ཡོད་རེད་ལབ་ན། ད་འདི་ཡི་གེ་འདི་ཀློག་དང་ག་རེ་ལབ། ཡི་གེ་མཐོང་གི་འདུག་བ། ང་ནི་གདོང་དམར་བོད་པ་ཡིན། དགེ་ལགས། དྲ་རྒྱ་ཡག་པོ་མི་འདུག་ང་ནི་གདོང་དམར་བོད་པ་ཡིན་ཟེར་བ། ཨོ་ཀེ་ལ། ཨོ་ཡ། ང་ནི་གདོང་དམར་བོད་པ་ཡིན་ཟེར་བ། ཨ་ནི། ཁྱོད་ཀྱང་གདོང་དམར་བོད་ཕྲུག་རེད་ཟེར་བ། ཨ་ནི་ང་ཡང་གདོང་དམར་བོད་པ་ཡིན། ང་གདོང་དམར་བོད་པ་ཡིན་པ་མ་ཟད། ཁྱེད་རང་ཡང་གདོང་དམར་བོད་ཕྲུག་རེད་ལབ་རོ། ཨོ་ཀེ་ལ། ཨོ་ཡ། ཨ་ནི་ག་རེ། ངེད་གཉིས་བོད་རིགས་གཅིག་མཚུངས་ལས་ཟེར་བ། ང་རང་གཉིས་གཉིས་ཀ་བོད་རིགས་རེད་ལབ་རེད། བོད་རིགས་གཅིག་མཚུངས། གཅིག་མཚུངས་ལབ་ན་གཅིག་པ་རེད་ལབ་འོ་ར་རོ། ཨོ་ཀེ་ལ། ཨོ་ཡ། ཨ་ནི་ག་ལབ་འདུག་མི་རིགས་ཁ་ཁ་ གཏན་ནས་མིན། ང་གཉིས་གཉིས་ཀ་དང་མ་བོད་པ་རེད། བོད་པ་ཡིན་ལབ་ར། བོད་པ་ཡིན་ལབ་ཙང་ནི་ང་ཚོ་བྱ་ཚིག་རྒྱུན་མཐུད་པ་གཅིག་ཆགས་འདུག་ཨ། འདི་ནང་བཞིན་ང་གཉིས་གཉིས་ཀ་བོད་རིགས་བོད་པ་ཡིན་པ་གཅིག་པ་རེད་མ་གཏོགས་མི་རིགས་ཁ་ཁ་ཁ་མ་རེད་ལབ་ར། མི་རིགས་ཁ་ཁ་མ་རེད་ལབ་ཙང་ནི་མི་རིགས་ཁ་ཁ་གཏན་ནས་མེད་ལབ་ཡ་མིང་དེ་ཡང་གཅིག་སླེབས་འདུག་ཨ། ཨའོ་ས་ར། ཨོ་ཡ། ད་འདི་གི་ག་རེ་བཤད་དགོས་རེད་ལབ་ན། ཨ་ནི་ཡིན་དང་མིན་གཉིས་བེད་སྤྱོད་བཏང་སྟངས་དེ་བྱེད། ཨ་ནི་ཡིན་ལབ་དུས་ང་ཚོ་ང་བོད་པ་ཡིན། ཨ་ནི་ང་སློབ་ཕྲུག་ཡིན། ཨ་ནི་ད་གཞན་པ་ག་རེ་ཡོད་རེད། ཨ་ནི་ང་ག་རེ་ག་རེ་ཡོད་རེད། ད་གཞན་པ་ག་རེ་ཡོད་རེད་ཡ། ཁྱེད་རང་ཚོ་གཅིག་ལབ་དང་། ང་ག་རེ་ཡིན་ལབ་ཡ་ཡོད་རེད། ཡིན་ལ་ངས་ལ། ཅི་ཧ། ལ། ཡིན་ལ་ངས་བུ་མོ་ཡིན་བུ་མིན། ང་བུ་མོ་ཡིན་བུ་མིན། ཡང་བུ་ཡིན་པ་ན་ང་བུ་ཡིན་བུ་མོ་མིན། འོ་ད་དུས་ཡིན་དང་མིན་ལ་བེད་སྤྱོད་དེ་འདྲ་ཅིག་བཏང་ཡ་རག་རེད་མ་རེད། ཨོ་ཁེ། ཨོ་ཡ། ད་དེ་བྱེད་རོགས། ཨ་ནི། ད་དེ་རེད་ད། ད་གཏམ་བྱ་ནི་ག་ལ་ཁོ་གཉིས་གང་ནི་མ་སྐད་ཆ་མང་པོ་བཤད་ནས་སླེབས་སོང་། ང་གཉིས་བོད་པ་རེད། བོད་ནི་ག་ལ་རེད། ཨ་ནི། ངེད་གཉིས་ཀ་བོད་པ་རེད། རྒྱ་མི་མ་རེད་ལབ་ནས་སླེབས་སོང་། ད་དེ་ན་ངེད་གཉིས་ཀྱིས་ག་ལབ་ག་རེ་བྱེད་དགོས་ལབ་ན། ངེད་གཉིས་ཀྱིས་བོད་ཀྱི་སྐད་དང་ཡི་གེ་ཡག་པོ་སྦྱང་དགོས་ཟེར་བ། ཨོ་ཁེ་ད། ཨོ་ཡ། རེད་མ་རེད། ཨོ་གོང་དུ་ཧ་གོ་ས་ར། ཨོ་ཁེ་ལ། ཨོ་ཡ། ད་ང་གཉིས་ག་རེ་ལབ། དེ་ན་ལབ་ན་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ཡང་བོད་པ་རེད། ང་ཡང་བོད་པ་རེད། ང་གཉིས་གཉིས་ཀ་ཨ་ནི་བོད་པ་རེད་ལབ་རེད་རོ། ད་འདི་ཡིན་དུས་ག་རེ་བྱེད་དགོས་རེད་ལབ་ན། ང་གཉིས་ཀ་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་དེ་ཡག་པོ་སྦྱང་དགོས་རེད་ལབ་རེད་རོ། ཨའུ་ས་ར། ཨོ་ཡ། ད་འདི་ཡིན་དུས་ཙང་ནི་དེ་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་ལབ་ན། ཁྱེད་རང་ཚོ་བོད་པ་རེད། ང་ཡང་བོད་པ་རེད། ང་ཚོ་ཚང་མས་བོད་ཀྱི་སྐད་ཡག་པོ་སྦྱང་དགོས་རེད། རེད་མ་རེད། རེད། ཨོ་ཡ། ད་དུས་ཕྱིར་རོ། ཨ་ནི་ང་ཚོ་ད་ཡིན་དང་མ་ཡིན། ཡིན་དང་མིན་དེ་དེ་བེད་སྤྱོད་བཏང་སྟངས་ཧ་གོ་སོང་ཨ། ད་འདི་ཚོ་དེ་ལས་སླ་པོ་རེད་དོ། འདུག་མི་འདུག་ཨ་ནི། དེ་རྗེས་ལ་ང་ཚོ་གཉིས་པ་དེ་ངས་ག་རེ་བཤད་ཀྱི་ཡིན་ལབ་ན། ད་ང་ཚོ་རེད་དང་མ་རེད་རེད་བ། ཨོ་ཡ། རེད་དང་མ་རེད་ལབ་ཡ་དེ་ཡང་ཨ་ནི་ད་ག་རང་བྱ་ཚིག་རྒྱུན་མཐུད་པ་བཞག་དགོས་རེད་ལོ། ད་འདི་ག་རེ་ལབ་ན། ཨ་ནི་གངས་རི་བྱེད་ར། གངས་རི་འདི་མིང་ལ་ག་རེ་ལབ་ཀྱི་རེད། གངས་རི་འདི་མིང་ལ་ཁ་བ་དཀར་པོ་ལབ་ཀྱི་རེད་རོ། གངས་རི་འདི་མིང་ལ་ཁ་བ་དཀར་པོ་བྱེད། འདི་འདི་རྩ་ནི་འདི་ག་རེ་རེད། གངས་རི་འདི་ཁ་བ་དཀར་པོ་རེད། རེད་མ་རེད། རེད། ཨོ་ཡ། ད་འདི་ནང་བཞིན་འདི་ཕར་ཕྱོགས་འདི་ག་རེ་རེད་ལབ་ན། ད་ཕར་ཕྱོགས་འདི་ཨ་ནི་རི་དེའི་མིང་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་དེ་ན་ཨ་མྱེས་རྨ་ཆེན་རེད། ཨ་མྱེས་རྨ་ཆེན་ལབ་ན་ཁོ་རང་རི་དེ་གི་མིང་རེད་རོ། ཨོ་དེ་ཙ་ནི་རི་དེ་ཨ་མྱེས་རྨ་ཆེན་རེད་ཅེས་རོ། ད་འདི་རེད། རེད་དང་མ་རེད་ནང་ལོགས་ནས་རེད་ལབ་ཡ་དེ་བེད་སྤྱོད་བཏང་སོང་ཨ་རོ། ད་འདི་གཉིས་པ་འདི་འདི་རི་དེ་ཧ་གོ་གི་འདུག་གས། འདི་རི་དེ་ཧ་གོ་ཡོད། ལ། Mount Everest. ལ། Mount Everest. ཁྱེད་ཚོ་ཤོད། Mount Everest སྐད་སུ་རེད། ཁྱེད་རང་ཚོ་སྐད་དེ་སུ་ཡིན་ན་དེ་ཞིག་བཀག་ད་ལོ། ཨ་ནི་Mount Everest ཅི་ར། ཁ་བ་དཀར་པོ། དཀར་པོ། ཨའོ་སང་། ཨོ་ཡ། འདི་ནི་ཁ་བ་དཀར་པོ་མ་རེད། འདི་རི་འདི་ག་རེ། ད་ལྟ་ང་ཚོ་འདི་ལ་ཡིན་པ། Mountain ག་ལ། Everest རེད་ར། Mount Everest། Mount Everest ལབ་ན་བོད་སྐད་སྒང་ནས་ག་རེ་ལབ་ཀྱི་རེད་ལབ་ན། ང་ཚོ་ནི་གངས་རི་རིན་པོ་ཆེ་ལབ་ཀྱི་རེད་ར། གངས་རི་རིན་པོ་ཆེ། འདི་གངས་རིན་པོ་ཆེ་དེ་ད་ལྟ་འདི་གངས་འདི་ང་ཚོ་ཁ་བ་དཀར་པོ་ཡིན་པ་ར། གངས་ཀྱི་རི་དེ་ཁ་བ་དཀར་པོ་ཡིན་པ། ཨོ་ཡ་ལ། ད་ལྟ་འདི་ང་ཚོ་འོག་འདི་མཚོ་འདྲ་བོ་ནས་མཐོང་བསྡད་ཀྱི་རི་འདི་ག་རེ་རེད་ལབ་ན། གངས་རི་རིན་པོ་ཆེ་ལབ་ཀྱི་རེད། ཡང་མིན་ན་གངས་ཏི་སེ་ལབ་ཀྱི་རེད་རོ། གངས་ཏི་སེ། དེ་འདི་ག་ལ་རེད། ང་ཚོ་ དེ་ནི་ཁ་བ་དཀར་པོ་མ་རེད་ཟེར་རེད་བ། ཁ་བ་དཀར་པོ་མ་རེད་བ། ཁ་བ་དཀར་པོ་དེ་གངས་དེ་རེད་བ། རེད་མ་རེད། རེད། རི་དེ་གཉིས་ཁ་ཁ་རེད། རེད་མ་རེད། རེད། ཨོ་ཡ། དེ་དུས་ཟེར། ད་འདི་རེད་དང་མ་རེད་ཀྱི་བེད་སྤྱོད་བཏང་སྟངས་དེ་དུས་ཟེར་རེད་བ། འོ་ད། ད་རེད་དང་མ་རེད་ག་རེ་ཡོད་རེད་ལབ་ན། ད་འདི་རེད་དེ་ཧ་གོ་འདུག་ཨ། Kailash. ར། Mountain. ད་འདི་རི་དེ་མིང་ལ་རྒྱ་ང་ཚོ་ད་གི་ཨིན་ཇི་ནང་ག་ལ་ས་ང་ཚོ་ནི་མའུན་ཊེན་ཨེ་ཝེ་རེ་སི་ཊི་ལ་ས། མའུན་ཊེན་ག་ལ་རེད། ཨེ་ཝེ་རེ་སི་ཊི་ལ་ཡིན་པ། བོད་སྐད་ནང་ལོགས་ནས་ག་ལབ་ཀྱི་རེད་ལབ་ན་གངས་རི་རིན་པོ་ཆེ་ལབ་ཀྱི་རེད་རོ། དེ་མིང་དེ་ལ། ད་རྒྱ་གར་དུ་ཅིག་བྱས་ན་དེ་ལ་ཀེ་ལ་ཤ་ལབ་དགོས་ཟེར་རྒྱ་གར་དུ་ཚོ་རོ། ད་དེ་ནི་ང་ཚོ་འདི་རེད། ད་བོད་པ་སྒང་ནས་ག་ལབ་ཀྱི་རེད་ཟེར་ན་གངས་ཏི་སེའམ་ལབ་ནས་ཡི་གེ་དེ་འདུག་ཨ། ཡི་གེ་ངས་ནག་པོ་ཞིག་བྲིས་འདུག་ཨ། གང་མཐོང་གི་འདུག་ཨོ་ཡ། གངས་རི་འདི་གི་མིང་དེ་ལ་ག་ལབ་ཀྱི་རེད། གངས་ཏི་སེའམ་གངས་རི་རིན་པོ་ཆེ་ལབ་རེད་རོ། ད་འདི་གངས་ཏི་སེའམ་གངས་རི་རིན་པོ་ཆེ་དེ་ག་བ་ལ་ཡོད་རེད་ལབ་ན་བོད་གངས་ཅན་གྱི་ལྗོངས་ལ་ཡོད་རེད་ཟེར་བ། ང་ཚོ་དེ་ལ་བོད་ལ་ཡོད་རེད་ཡོད་མ་རེད། གངས་རིན་པོ་ཆེ་དེ་བོད་ལ་ཡོད་རེད་བ། ཧ་གོ་ཡོད། ཡ་ཡ། ཨོ་ཁེ། ཡ་ཡ། ད་འདི་གངས་རིན་པོ་ཆེ་ཟེར་རོ། གངས་རིན་པོ་ཆེ་མཐོ་ཚད་ད་འཛམ་གླིང་ནང་ལོགས་ནས་ག་རེ་རི་མཐོ་ཤོས་གྲས་རེད། རེད་མ་རེད། རེད། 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 ད་འདི་མཐོ་ཤོས་ཡིན་ཙང་ནི་གངས་རིན་པོ་ཆེ་མཐོ་ཚད་ལ་ག་རེ་རེད་ཟེར་ན་སྨི། ང་ཚོ་བོད་ཀྱི་ལབ་ན་སྨི་རེད་ད་བ། ས་མ་དང་མ་གི་སྨི། སྨི་ག་ཚོད་རེད་ལབ་ན། ག་ཚོད་རེད་འདུག་འདི་ཨང་ཀི་དེ། 6637། མཐོ་ཚད་ལ་སྨི་ག་ཚོད་ལབ་ན་6637་རེད་བ། ཨ་ནི་ད་ངས་ཕུ་ཊི་ལབ་ན་ཧ་གོ་ཡོད། ཕུ་ཊི་ལབ་ན་ཧ་གོ་ཡོད། ཕི་ཊི། ཕི་ཊི། ཕུ་ཊི་ལབ་ན་ཕི་ཊི་རེད་བ། འདི་འོ་དེ་ནི་ཨིན་ཇི་དེ་བསྟན་དགོས་ར། ཨ་ནི་ང་ཚོ་དེ་ལས་སླ་པོ་ཆགས་ས་རེད་དྲན་འདུག་ཨོ་ཡ། ད་འདི་ཨི་ལི་ཝེ་ཤན་ལབ་ན་ག་རེ་ཧ་གོ་ཡོད། ཨི་ལི་ཝེ་ཤན་ལབ་ན། ཨི་ལི་ཝེ་ཤན་ལབ་ན་མཐོ་ཚད་རེད་བ། རེད་མ་རེད། གངས་རིན་པོ་ཆེ་དེ་ཡང་མཐོ་ཚད་ག་ཚོད་ཡོད་རེད་ལབ་དེ་རོ། ད་མཐོ་ཚད་ག་རེ་ཡོད་ག་ཚོད་ཡོད་རེད་ལབ་ན། 6637་ཨེམ། ཨེམ་ལབ་ན་ཧ་གོ་ཡོད་ཨ། མི་ཊར། ར། མི་ཊར་ག་ཚོད་ཡོད་རེད་ལ། མི་ཊར་ག་ཚོད་ཡོད་རེད་ལབ་ན་6637་ཡོད་རེད་ལབ་ན་ཡང་མཐོ་ཚད་དེ་ལ་ར། ཨ་ནི་ཕིཊ་ག་ཚོད་ཡོད་རེད་ལབ་ན་ཕིཊ་210771་ར་ཕིཊ། ཨའོ་སི་ར། ཨོ་ཡ། གངས་རིན་པོ་ཆེ་ལ་ཡ་ད་ལྟ་དེ་འདྲ་ཞིག་ཡོད་རེད་ལབ་རེད་ར། ཨོ་ཡ། ད་ང་ཚོ་དེ་གི་ད་ང་ཚོ་འདི་རེད། ད་ཁྱེད་རང་ཚོ་ངེས་དགོས་ཡ་ག་རེ་རེད་ལབ་ན་ཡིན་དང་མ་ཡིན་གཉིས་འགྲོ་སོང་ཨ། ཨ་ནི་ང་ཚོ་རེད་དང་མ་རེད་ལབ་ནས་གཉིས་འགྲོ་སོང་ཨ། ཨ་ནི་ང་ཚོ་ག་རེ་ཡོད་རེད་ལབ་ན་གསུམ་པ་དེ་ཡོད་དང་མེད། དེ་གསུམ་ང་ཚོ་ག་རེ་རེད་ལབ་ན་བྱ་ཚིག་རྒྱུན་མཐུད་པ་དེ་རེད་བ། རེད་མ་རེད། རེད། རེད། ཨོ་ཡ། ད་ང་ཚོ་ག་རེ་འགྲོ་ཡིན་ལབ་ན་ཡོད་དང་མེད། ཨོ་ཡ། ད་ཡོད་དང་མེད་ག་རེ་ཡོད་རེད་ལབ་ན། ཨ་ནི་འདི། ང་ཚོས་ག་ལབ་འདུག་ང་ཚོས་པ་ཟ་བཞིན་ཡོད། རེད་བ། ད་ངས་ད་གིན་ཁྱེད་རང་ཚོ་ད་གིན་དེ་དྲན་པ་བྱེད་ཡ། ངེད་ཀྱི་དང་པོ་དང་པོ་ཁྱེད་རང་ཚོ་བསྟན་དུས་རྩ་ནས་བྱེད་པ་པོ་དང་མིང་དང་ཨ་ནི་བྱ་ཚིག་དངོས་གནས་དང་བྱ་ཚིག་རྒྱུན་མཐུད་པ་ལབ་ནས་བཞི་བསྟན་ཡིན་པ། ད་འདི་ནང་ལོགས་ནས་ང་ཚོ་འདི་ང་ཚོས་པ་ཟ་བཞིན་ཡོད་ལབ་དུས་ཨ་ནི་བྱ་ཚིག་བྱེད་པ་པོ་འདི་སུ་རེད་ཤག་ལ། ང་། ང་ཚོ་རེད་བ། ང་ཚོ། བྱེད་པ་པོ་དེ་སུ་རེད་ལབ་ན་ང་ཚོ་རེད་རེད་བ། ཨོ་ཡ། པ་པོ་ཞེས། ད་འདི་ནང་ལོགས་ལ་མིང་འདི་ག་རེ་རེད་ཤག་མིང་འདི། མིང་ཚིག་འདི། ལ། པ། པ་འདི་མིང་ཚིག་རེད་མ་རེད། ཏག་ཏག་རེད། པ་ང་ཚོ་ཟ་ཡ་འདི་མིང་ག་རེ་ལབ་ན་པ་རེད་བ། ད་རེད། ད་ཧ་གོ། ཨོ་ཡ། ད་འདི་ནས་བྱ་ཚིག་དངོས་གནས་འདི་ག་རེ་རེད། ཟ། ཟ་བཞིན་པ། བྱ་ཚིག་དངོས་གནས་འདི་ག་རེ་རེད་ཟེར་ན་ང་ཚོས་པ་ཟ་དེ་གོ་ར། པ་ཟ་བའི་བྱ་བ་བྱེད་པའི་བྱ་ཚིག་དངོས་གནས་འདི་ག་རེ་རེད་ལབ་ན་ཟ་བཞིན་པ་རེད་བ། ཟ་བ་འདི། ད་འདི་ནས་བྱ་ཚིག་རྗེས་མཐུན་པ་འདི་ག་རེ་རེད། བྱ་ཚིག་རྗེས་མཐུན་པ་དེ་ག་རེ་རེད་ལབ་ན་ཡོད་ལབ་ཡ་དེ་རེད་བ། ཧ་གོ་སོང་། ཡོད་ལབ་ཡ་དེ་ག་རེ་རེད་ལབ་ན་བྱ་ཚིག་རྗེས་མཐུན་པ་རེད་རེད་བ། ཨོ་ཡ། ཧ་གོ་སོང་། ཨོ་ཡ། ད་ཕྲུ་གུ་དེ་ཚོ་ག་ཚོད་ལ་རེད། ང་ཚོས་ཆང་འཐུང་གི་མེད། ད་ཡོད། ངས་གང་ལ་ཡོད་དང་མེད་གཉིས་བེད་སྤྱོད་བཏང་སྟངས་སྐད་བཤད་འོ་ར། ཡོད་དེ་བེད་སྤྱོད་ང་ཚོས་པ་ཟ་བཞིན་ཡོད་ལབ་དེ་བྱས། ད་མེད་ལབ་དེ་ག་རེ་ལབ་ན་ང་ཚོས་ཆང་འཐུང་གི་མེད། ཆང་ལབ་ན་ཧ་གོ་ཡོད་ཨ། ལགས་ཀྱི་ལ། ཆང་ལབ་ན་ཧ་གོ་ཡོད་ཨ། ང་གི་ལ་ཆང་ཧ་གོ་ཡོད། ཆང་འཐུང་ན་ང་ཚོ་ག་རེ་བྱེད་ཀྱི་རེད། མི་དེ་ཆང་མང་པོ་འཐུང་ན་མི་དེ་སྨྱོན་པ་ཆགས། སྐད་ཆ་ཡི་གང་བྱུང་མང་བྱུང་བཤད། ཡང་མི་སོ་སོ་ག་རེ་བྱ་མ་དེ་ཆགས་ཀྱི་རེད་བ། རེད་མ་རེད། དེ་ཡིན་དུས་ག་རེ་ང་ཚོས་ཆང་འཐུང་གི་མེད་ཟེར་བ། ཨོ་ཡ། ད་ཡོད་དང་མེད་བེད་སྤྱོད་བཏང་སྟངས་ཧ་གོ་སོང་། ང་གི་ལ། ཨོ་ཡ། ད་འདི་ག་རེ་ལབ་ན། ད་འདི་ཡི་གེ་འདི་ག་རེ་བྲིས་བཞག་ཡིན་ཅིག་ལབ་དང་། འབྱུང་འགྱུར་དུ་ཡོད་པའི་བོད་ཕྲུག་ཚོ་པ་ཟ་བཞིན་སློབ་གྲྭར་འགྲོ་བ། ད་ལྟ་སྤུ་གུ་ཚོ་ང་ཚོ་མཐོང་དེ་སྤུ་གུ་ཚོ་ག་རེ་བྱེད་ཀྱི་རེད། པ་ཁོ་ཚོ་ག་རེ་བྱེད་ཀྱི་འདུག་པ་ཟ་གི་འདུག་ཨ། སྤུ་གུ་དེ་ཚོ་བོད་ནང་ལོགས་ཡོང་རྒྱུ་སྤུ་གུ་རེད་ཤག་ཨ་ནི་ཕྱི་ལོགས་ཡོང་རྒྱུ་སྤུ་གུ་རེད་ཤག་རྒྱ་གར་ནང་ལ་ཡོང་རྒྱུ་སྤུ་གུ་རེད་ཤག་རྒྱ་གར་ནང་ལ་ཡོད་སྤུ་གུ། རྒྱ་གར་ནང་ལ་ཡོང་རྒྱུ་རེད་འདུག་ཨ། བྱས་ཙང་རྒྱ་གར་ནང་ལ་ཡོད་ཙང་ནི་རྒྱ་གར་ས་ཆ་དེ་ང་ཚོ་བོད་པའི་ས་ཆ་མ་རེད་བ། རེད་མ་རེད། ཨོ་གི་ལ། དེ་འདི་ཁོ་ག་ལ་རེད། གཞན་ཡུལ་དུ་ཡོད་རེད་ལ། གཞན་ཡུལ་ལ་རང་སོ་སོ་རང་ཡུལ་ལ་མ་ཡིན་པ་ཅིག་གཞན་ཡུལ་ལ་ཡོད་པ་ཅིག་ད་འདི་བོད་ཕྲུག་དེ་ཚོ་ག་རེ་བྱེད་དགོས་རེད་ལབ་ན་པ་ཟ་བཞིན་ཟ་བཞིན་ཁོ་ཚོ་ག་རེ་བྱེད་ཀྱི་རེད། སློབ་གྲྭ་འགྲོ་དགོས་རེད་ཟེར་བ། ཨོ་གི་ལ། ཨོ་ཡ། ད་དེ་ལ་ལོ། ད་དེ་ཡོད་དང་མེད་བེད་སྤྱོད་བཏང་ན་ཧ་གོ་སོང་། ཨོ་གི་ལ། ཨོ་ཡ། ད་དེ་ནི་ག་རེ་ན། ཨོ་ཡ། དེ་ནི་ང་ཚོ་ངས་དེ། ཁྱེད་རང་ཚོ་ངས་འདི་སྟེང་ངོ་ན་དྲན་ཟེར་བ། ཨ་ནི། ང་ཚོ་འབྲི་དེབ་སྒང་ལ་ཡི་གེ་དེ་མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ཡི་གེ་དེ་ག་རེ་ལབ་ཤག་སྒང་ལ་ཡི་གེ་ནག་པོ་དེ། འབྲི་དེབ་དང་གཞུག་སྦྱོར་ཀློག་རེད་བ། ཨ། ཡིན་ལ། ཨོ་ཡ། ད་ངས་འདི་ག་རེ་བྱེད་ཀྱི་རེད་ན་ང་ཚོ་འདི་ཀློག་རོགས། ང་ཚ་ན་རོ་ཚོ། ཚ་ང་ཚང་། མ་བ་ན་རོ་བོ་ད་བོད། པ་ཡ་གི་གུ་ན་ཡིན་ཀློག་རོགས། ཨོ་གི་ལ། འདི་འདྲ་བྱས་ནས་ཡི་གེ་ཀློག་ཡ་དེ་ལ་ག་ལབ་ཀྱི་རེད་ལབ་ན་འབྲི་དེབ་ལབ་ཀྱི་རེད། ཡང་མིན་ན་སྦྱོར་ཀློག་ཡང་ལབ་ཀྱི་རེད། ཧ་གོ་སོང་ར། ལགས་སོ་ལ། ལགས་སོ། ཨོ་ཡ། ད་ཁྱེད་རང་ཚོ་འདི་ནས་ཕར་ངས་དང་པོ་དེ་ངས་ཀློག་ཚར། ད་དེ་ནས་ང་ཚོ་ལ་དེ་ནས་ཕར་གཅིག་ཀློག་ད། ང་ཚ་ན་རོ་ཚོ། མ་ཉ་མ་མཉམ་ལ་ནི། ང་ཚོ་མཉམ་དུ་བོད་ཡིག་སྦྱོང་། མ་རེད། ཡི་གེ་གཅིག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 ་བྱས་ནས་ཀློག་ད། ང་ཚ་ན་རོ་ཚོ། ང་ཚོ། མ་ཉ་མ་མཉམ། ད་ཆུང་ཆུང་ཚོ་མཉམ་དུ། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་བོད་ཡིག་ས་བ་ད་བ་ཡ་ད་ཞ་ན་རོ་ཞོ་ང་སྦྱོང་། ཨོ་ཡ། ང་ཚོ་མཉམ་དུ་བོད་ཡིག་སྦྱང་ཟེར་བ། ད་འདི་ནང་བཞིན་གཞན་པ་གཅིག་ཀློག་ད། ཡ་མ་འོངས་པ་ལ་ན་དེ་ནས་ཕར་ཀློག་ད། མ་བ་ན་རོ་བོ་ང་ས་འང་ལ་ནི། མ་ང་ས་འང་། པ་ར་པར། ང་ཚ་ན་རོ་ཚོ། ཚ་ང་ཚང་། མ་མ་ཉ་མ་མཉམ། ད་ཆུང་ཆུང་ཚོ། བ་ན་རོ་བོ་ད་བོད། ལ་ལ་ན་རོ་ལོ་ག་ལོ། ད་འུ་ག་ན་རོ་དུ་ས་དགོས། ཡི་གེ་བསྡུས་ཟིན་ཡི་གེ་གཅིག་གཅིག་ཀློག་ཅིག་འདུག་བ། མ་བ་ན་རོ་བོ་ང་ས་འང་ལ་ནི་ཡི་གེ་གཅིག་གཅིག་ཀློག་ཡ་ཞིག་འདུག་བ། འོ་འདི་ཀློག་སྟངས་དེ་ལ་མིང་ག་རེ་ལབ་ཀྱི་རེད་ལབ་ན་འབྲི་དེབ་ལབ་ཀྱི་རེད། ཡང་མིན་ན་སྦྱོར་ཀློག་ལབ་ཀྱི་རེད། ག་རེ་ལབ་ན་འགྲིག་གི་རེད་རོ། ཧ་གོ་སོང་ར། ལགས་སོ་ལ། ཨོ་ཡ། ད་དེ་བྱེད་རོ། ཨ་ནི། ད་འདི་ངས་ཀྱི་གཞན་པ་ག་རེ་ལབ་ཀྱི་ཡིན་ཟེར་ན་དེ་ཡི་གེ་དེ་ད་ག་རང་རེད། ད་གདམ་དེབ་དང་ འདོད་ལོག་ལབ་ཞིག་འདུག་ཨ། ཁྱེད་རང་ཚོ་ངའི་ཡི་གེ་དེ་དུས་སུ་བཏང་དུས་ཁྱེད་རང་ཚོ་སྒྲ་འདྲ་བོ་ཅིག་གོ་གི་དེ། ཨ་ཧ། ཡི་གེ་དུས་སུ་བཏང་ཏིག་ཏིག་ཏིག་ལ་སྒྲ་ཅིག་གོ་མི་འདུག་ད་བ་སི་ཀམ་པུ་ཊར་ཁ་ཅིག་བཟང་། ཀམ་པུ་ཊར་ཁ་ཅིག་སྐད་དེ་བཟང་ལ་དེ་རུ། སུར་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 ཡི་གེ་རེ་རེ་རེ་མ་བཤད་དུས་སྒྲ་ཙིག་ཙིག་ཙིག་ལ་སྒྲ་འདྲ་བོ་གྲག་མི་འདུག་དེ་ལྟར་ཉུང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 ་ཟེར་ཡོད་དོ། མང་པོ་གོ་ཡི་མེད་དོ། ཨོ་དེ་ཧ་གོ་དེ་ལ་ཡིན་ན་ཡག་པོ་ལེགས་དེ་ཁྱེད་རང་ཚོ་ཤེས་ན་ཡག་པོ་ལེགས། ད་ང་ཚོ་ད་གིན་ང་ཚོ་ཡི་གེ་ཀློག་ཡ་དེ་ད་གིན་ད་ག་རང་རེད་རོ། ང་ཚ་ན་རོ་ཚོ་ལོ་ལ་ཡིན་པ། ནན་ཏེ་ཆོ་ཆོ་ཆོ་ཙི། ར། ད་གིན་ང་ཚོ་ག་འདྲ་བྱས་ནས་ཀློག་ཡིན། ང་ཚ་ན་རོ་ཚོ་ཚ་ང་ཚང་མ་ལ་ནས་ཀློག་ཡིན་པ། ཨོ་རེད་ལ། དེ་ལ་ང་ཚོ་ག་ལ་སོང་འབྲི་དེབ་དང་སྦྱོར་ཀློག་ལེགས་རེད་ལ་ཡིན་པ། ཨོ། ད་ད་ལྟ་འདི་ང་ཚོ་ག་རེ་རེད་ལབ་ན་ཡི་གེ་མཉམ་དུ་ཀློག་ཡ་དེ་རེད། ང་ཚོ་ཚང་མ་བོད་པ་ཡིན། ང་ཚོ་མཉམ་དུ་བོད་ཡིག་སྦྱང་ར། མ་འོངས་པར་ང་ཚོ་ཚང་མ་མཉམ་དུ་བོད་ལ་ལོག་དགོས་ར། འོ་དུས་ཕྱིན་ནས་ཡི་གེ་ཀློག་འདུག་ཡི་གེ་གཅིག་གཅིག་མ་ཀློག་པ་ཅིག་ཡི་གེ་མཉམ་དུ་ཀློག་པ་ཅིག་འདུག་ཨ། ཨོ་ཀེ་ལ། དེ་ལ་ག་རེ་ལབ་ཀྱི་རེད་ལབ་ན་བསྡམས་ཏེ་ལབ་ཀྱི་རེད། ཡང་མིན་ན་བསྡུས་ཀློག་ཡང་ལབ་ཀྱི་རེད། ཡི་གེ་མང་པོ་བསྡུས་ནས་མཉམ་དུ་ཀློག་བཞག་གི་ཡོད་རེད་བ། ཨོ་ཀེ་ལ། ཧ་གོ་སོང་ར། ད་ཁྱེད་རང་རྗེས་མ་ཡི་གེ་འདི་འདྲ་ཅིག་བསྟན་ནས་ཁྱེད་རང་འདི་ཡི་གེ་འདི་བསྡམས་ཏེ་ཡང་མིན་ན་བསྡམས་ཏེ་བྱས། ཡང་མིན་ན་བསྡུས་ཀློག་བྱས་ལབ་སོང་ན་ག་འདྲས་ཀློག་དགོས་རེད་ལབ་ན། ང་ཚོ་ཚང་མ་བོད་པ་ཡིན། ང་ཚོ་མཉམ་དུ་བོད་ཡིག་སྦྱངས་ན་བསྡུས་བྱས་ནས་ཀློག་ཡ་རེད་ལོ། ལགས་སོ་ལགས། ཡི་གེ་དེ་ཁྱེད་རང་འབྲི་དེབ་བྱས་ལབ་སོང་ན་ད་གིན་གོང་ལ་ངས་ཞུས་ཡིན་པ། ང་ཚ་ན་རོ་ཚོ་ཚ་ང་ཚང་མ་ལ་ནི་ཡི་གེ་བསྡུས་བྱས་ནས་གཅིག་གཅིག་བྱས་ནས་ཀློག་ཡ་རེད་ལོ། ལགས་སོ། ཧ་གོ་སོང་ར། ཨོ་ཀེ་ལ། ཡ་ཡ། དེ་ནས་ང་ཚོ་དེ་རིང་ག་རེ་བྱེད་ཀྱི་ཡིན་ལབ་ན། ཨ་ནི་ང་ཚོ་བོད་གཞས་ཅིག་ཉན་གྱི་ཡིན་ར། ད་དེའི་གཞས་དེ་ག་རེ་ལབ། བོད་ཚིག་ཡག་པོ་བྱས། ཨ་ནི་དོན་ཡང་ཡག་པོ་བྱས། ཨ་ནི་མཉམ་དུ་བོད་ཡིག་གོ་བདེ་བོ་ཡོད་རེད། དེ་འདི་ཚང་མ་ལ་ངས་གཞས་ཅིག་ཉན་བཏང་གི་ཡིན། ཁྱེད་རང་ཚོ་ཡག་པོ་ཉན་ལོ། རྒན་ལགས། རྒན་ལགས། ལོ་ལ་ལ་ད་ལ་ད། རྒན་ལགས་ད་ཁྱེད་རང་གིས་ང་ཚོ་ལ་པར་ཁ་ཤས་སྟོན་ས་ར། ལས་ཀ་ར། བོད་ཡིག་རེད་ད་ར། ང་ཚོ་ལ་ཤི་བ་རེད། ནང་མི་རེད། དེ་བོད་ཡིག་བོད་ཡིག་བཏང་ཡ་དེ་ཚོ་ལ་ཡིན་པས། ཨོ་ཀེ་ལ། དེ་སྔོན་ང་ཅི་དེ་མ་ར། ང་རྗེས་བཏང་གི་ར། དེ་ལ། རང་ནང་ལི་རྗེས་ལ་བཏང་གི་ར། སྔོན་ང་ཅི་དེ་མ་ར་ལ་ཡིན། མ་རེད་མ་རེད། ནང་ལི་དེ་རྗེས་ལ་བཏང་གི་རེད། དེ་གི་དེ་ནང་ལི་མ་རེད་ལོ། ཨ་ལེ་ལ། ནང་ལི་ངེད་ཀྱིས་རྗེས་ལ་བཏང་། དེ་རིང་ང་ཚོ་ཁྲིད་ཡ་དེ་ང་ཚོ་སློབ་ཁྲིད་དེ་རེད། ཨ་ནི་ཁྱེད་རང་ཚོ་བྲིས་ཐུབ་ན་བྲིས་ན་འགྲིག་གོ་རེད། གང་ཐུབ་ཐུབ་ར། བྲིས་མ་ཐུབ་ན་སོ་སོ་སེམས་ལ་ཡག་པོ་ཉར། དེ་རིང་ངས་དགོས་ཡ་དེ་ག་རེ་ཡོད་རེད་ལབ་ན། ང་ཚོ་བྱ་ཚིག་རྒྱུན་མཐུད་པ་དེ་རེད། དེ་རིང་དངོས་གནས་བསླབ་རྒྱུ་དེ་ག་རེ་རེད། བྱ་ཚིག་རྒྱུན་མཐུད་པ་ལབ་ཡ་དེ་རེད། བྱ་ཚིག་རྒྱུན་མཐུད་པ་ནང་ལོགས་ནས་ང་ཚོ་ག་རེ་འགྲོ་ཡི་རེད་ལབ་ན། ཡིན་དང་མ་ཡིན། ཨ་ནི་ཡིན། རེད་དང་མ་རེད། ཡོད་དང་མེད་ལབ་ནས་གསུམ་འགྲོ་ཡིན་པ། རེད་མ་རེད། ཨོ་ཡ། དེ་གསུམ་དེ་འགྲོ་རེད་ལོ། ཨ་ནི་བྱ་ཚིག་རྒྱུན་མཐུད་པ་དེ་བྱས། ད་ང་ཚོ་འདི་ནས་ཁྱེད་རང་ཚོ་དེ་ཡང་ག་རེ་ཡོད་རེད་ལབ་ན། གཞས་དེ་ཉན་གི་ཉན་གི་ག་རེ་བྱེད། ངས་ཁ་སང་ལབ་ཡིན་པ། ང་ཚོ་ངས་ཁ་སང་ག་ལབ་རེད། འབྲི་རྩལ། ཨ་ནི་ཉན་རྩལ་ལབ་ནས་ང་ཚོ་གཉིས་ལབ་ཡིན་པ། རེད་མ་རེད། ཨོ་ཀེ་ལ། འབྲི་རྩལ་ལབ་ཡ་དེ་ངས་ཁ་སང་ག་རེ་ལབ་སོང་། ཁྱོད་ཚོ་ཧ་གོ་སོང་། འབྲི་རྩལ་ལབ་ཡ་དེ་ངས་ཁ་སང་ག་རེ་ལབ་སོང་། ཁྱེད་རང་ཚོ་ཧ་གོ་སོང་། ངས་འབྲི་རྩལ་སྦྱང་ལབ་དུས་ཁྱེད་རང་ཚོ་ག་རེ་བྱེད་རེད། ཡི་གེ་བྲིས་ཡིན་པ། རེད་མ་རེད། བྱས་ཙང་ཡི་གེ་མང་པོ་བྲིས་ནས་ཡི་གེ་ཡ་བྲི་སྟངས་དེ་མགྱོགས་པོ་བྲིས་ཡ་དང་ཡིག་གཟུགས་ཡག་པོ་ཡོད་ཟེར་ན་ག་རེ་ལབ་ན་དེ་ལ་འབྲི་རྩལ་ལབ་ཀྱི་རེད་ལབ་ཡིན་པ། ཨོ་ཀེ་ལ། ད་ང་ཚོ་ཡང་ཉན་ནས་དགེ་རྒན་གྱིས་སློབ་ཁྲིད་བྱེད་པའི་སྐབས་སུ་ཉན་ཡ་ཡིན་ན་རེད། ཕ་མས་ཀྱིས་བསླབ་བྱ་རྒྱག་པའི་སྐབས་སུ་ཉན་པ་ཡིན་ན་རེད། ཡང་མིན་ན་ང་ཚོ་གཞས་འདྲ་བོ་ཅིག་ཉན་པ་ཡིན་ན་གཞས་ཚིག་ག་རེ་བཤད། གཞས་དེའི་དོན་དག་ག་རེ་བཤད། ཡག་པོ་བྱས་ནས་ཉན་ཡ་དེ་ལ་ག་ལབ་ཀྱི་རེད། ཉན་རྩལ་ལབ་ཀྱི་རེད་རོ། ཨོ་ཡ། དེ་འདི་ཚང་ནི་ངེད་ཀྱིས་ད་ལྟ་གཞས་དེ་བཏང་དུས་ཚང་ནི་ཁྱེད་རང་ཚོས་གཞས་ལྟ་གི་ལྟ་གི་ཚིག་དེ་གཞས་དེ་དོན་དག་ག་རེ་བཤད་ཡག་པོ་བྱས་ནས་ཉན་ལོ། ལགས་སོ། ཨོ་ཡ། སྒྲ་གོ་མི་འདུག་སྒྲ་གོ་མི་འདུག་ཨོ་ཡ། ད་གོ། གོ་འདུག་ད་གོ་ད། གོ་ཡི་འདུག་ཧ་གོ་སོང་། ཡ། གཞས་ཡག་པོ་བྱུང་སོང་། ཨོ། ཡག་པོ་བྱུང་སོང་། ཨོ་ཡ། ད་གཞས་དེ་ག་ལབ་ཀྱི་མོ་རང་གི་ཨ་ནི་སྤུན་ཀྱག་བུ་མོ་ཆུང་ཆུང་ཅིག་བསླབ་བྱ་རྒྱག་གི་འདུག་ར། བུ་རུ་ཡག་པོ་བྱེད་དགོས་རེད། གཞན་གཅིག་པོ་ཡོད་ན་ཡང་སོ་སོ་རང་ཡིན་བརྗེད་ཡ་ཡོད་མ་རེད་འདྲ་བོ་བསླབ་བྱ་རྒྱག་གི་འདུག་བ། རེད་མ་རེད། རེད། ཡ་ཡ། ཨ་ནི་ང་ཚོ་དེ་རིང་དུས་ཚོད་དེ་ད་ག་རྫོགས་སོང་ར། ཨ་ནི་བསླབ་ཚན་ཚར་རེད། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་ར། ཨ་ནི་ཁྱེད་རང་ཚོ་དྲན་པ་མ་བརྗེད་ག་རེ་ལ་ང་ཚོ་བསླབ་ཚན་བཞི་འགྲོ་ཚར་བ་ཧ་གོ་བྱེད་ལོ། དང་པོ་དེ་ང་ཚོ་དྲང་ཡིག་ངོ་སྤྲོད་དེ་བྱས། གཉིས་པ་དེ་འབྱིན་ཚིག་དེ་བྱས། གསུམ་པ་དེ་ང་ཚོ་ཕྱོགས་བཞི་དེ་རེད་བ། ཨ་ནི་བཞི་པ་ད་ལྟ་དེ་ང་ཚོ་བྱ་ཚིག་རྗེས་མཐུན་པ་དེ་ད་ལྟ་འགྲོ་བཞིན་པ་རེད། རྗེས་མ་ཡང་ང་ཚོ་བྱ་ཚིག་རྗེས་མཐུན་པ་འགྲོ་ཡ་རེད་ལོ། ལགས་སོ། ཧ་གོ་སོང་ར། ཡ་ཡ། ཨ་ནི་དེ་རིང་སློབ་ཁྲིད་ད་ག་རང་ཡིན་ཞེས་ལོ། རྒན་ལགས། ལ་ད། ཨོ། ནང་ལས་ག་རེ། ནང་ལས་ངས་ཅི་ནས་བཏང་འོ་ལོ། ཅི་ནས་ད་ལྟ་དེ་ལ་མེད། ཨ་ནི་ངས་སང་ཉིན་གནངས་ཉིན་བཏང་འོ་ལོ། ག་རེ་བཏང་ཨ་ཡིན། ཊིམས་ནང་ལ་བཏང་འོང་ངེ་ལོ། ལགས་སོ།